བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་འདི་ད་ལྟ་གསལ་བསྒྲགས་འདི་སླར་ཡང་ད་ལྟ་ཞལ་འདོན་ཕྱོགས་དེབ་ཉེ་ཆར་རང་པར་སྐྲུན་ཞུས་པའི་ད་ཞལ་འདོན་ཕྱོགས་དེབ་འབུལ་རྒྱུ་གི་དེ་གསལ་བསྒྲགས་ཅིག་ཡིན། འདི་སྔོན་ལ་ཕྱི་ཟླ་དང་པོའི་ཚེས་1་རེས་གཟའ་ཉི་མའི་ཉིན་གསལ་བསྒྲགས་ཞུས་པ་རེད། དེ་སྐབས་ལ་ད་ཐུག་ཡ་ཡོད་མ་རེད། ཨ་ནི་ལོ་གསར་པ་གི་ཕར་ཚུར་སོ་སོའི་ནང་མི་མཉམ་དུ་དགའ་དགའ་སྤྲོ་སྤྲོ་གནང་ཡ་དང་དེ་འདྲའི་ཞིག་གི་རྐྱེན་པས། ད་ཆོས་གྲོགས་མི་ཉུང་བ་ཞིག་གིས་གསལ་བསྒྲགས་ཞུས་པ་ཧ་གོ་མ་སོང་། ཨ་ནི་ཞལ་འདོན་ཕྱོགས་དེབ་རག་གི་རེད་པས་དེ་འདྲའི་ཞིག་ཅིག་འབྲེལ་བ་གནང་མཁན་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག། དེ་མིན་གྱི་ཡང་དེ་དང་དེ་བཞིན་ད་ཅིག་ཞལ་འདོན་ཕྱོགས་དེབ་དགོས་གནང་མཁན་ཏན་ཏན་ཡོད་སྲིད་པ་རེད། ཨ་ནི་ཡང་བསྐྱར་སང་ཉིན་ཕྱི་ཟླ་དང་པོའི་ཚེས་14་རེས་གཟའ་སྤེན་པའི་ཉིན་ཕྱག་ཚོད་11་ནས་དང་པོ་བར་དུ་ང་རང་ཚོ་སླར་ཡང་ཤར་པ་དགོན་པ་ལ་ཞལ་འདོན་ཕྱོགས་དེབ་རིན་མེད་ཀྱི་ཐོག་ནས་འགྲེམས་སྤེལ་ཞུ་གི་ཡོད། རྣམ་པ་ཚོ་སུ་ལ་དགོས་པ་ཡིན་པ་ཡིན་ན་ཡང་ཕྱག་ཚོད་11་ནས་དང་པོ་བར་དུ་ངེས་པར་དུ་ཕེབས་རོགས་གནང་། ཨ་ནི་འདི་རྗེས་ལ་ཨ་ནི་ངས་ཕར་ཚུར་ཡང་ཞལ་འདོན་ཕྱོགས་དེབ་འགྲེམས་སྤེལ་ཞུ་ཡས་ཀྱི་གསལ་བསྒྲགས་འདི་འདྲ་ཞུ་གི་མེད། གང་ཡིན་ཟེར་ན་ང་འདི་གང་ཅིའི་ཐོག་ནས་རྩིས་ཁྲ་མཇུག་བསྡོམས་ཞུ་དགོས་ཡ་དང་ལས་ཀ་ཅིག་མང་དག་ཞིག་ཡོད། དེ་འདྲ་སོང་ཙང་ཨ་ནི་ཞལ་འདོན་ཕྱོགས་དེབ་དགོས་གནང་མཁན་ཡོད་པ་ཡིན་པ་ཡིན་ན་སང་ཉིན་ཕྱི་ཟླ་དང་པོའི་ཚེས་14་བྱས། ཕྱི་ཟླ་དང་པོའི་ཚེས་14་ཨ་ནི་ཕྱག་ཚོད་11་ནས་དང་པོ་བར་དུ་རེས་གཟའ་སྤེན་པ། ཨ་ནི་ས་གནས་འདི་ཤར་པ་དགོན་པའི་རྒྱབ་ལོགས་ལ་དེ་འདྲའི་ཞིག་འགྲེམས་སྤེལ་ཞུ་གི་ཡོད། ཨ་ནི་དུས་ཐོག་ཏུ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།